གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་ཕྱིར་དང་། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ། དེ་རིང་རྣམ་པ་ལྷན་རྒྱས་ཚོ་ལ་དེ་ནི་ཞེན་པ་བཞི་བྲལ་གྱི་གདམས་ངག་དེའི་སྐོར་ལ་ཞུ་ཡ་ཡིན། དེ་ལ་ཡང་དོན་དག་རྣམ་པ་གཉིས་ཀྱི་སྒོ་ནས་རྣམ་པ་ཚོ་ལ་ཞུ་ཡ་ཡིན། དོན་དག་དང་པོ། ཞེན་པ་བཞི་བྲལ་གྱི་གདམས་ངག་ཇི་ལྟར་བྱུང་བའི་ལོ་རྒྱུས་དང་། དེ་ནས་ཞེན་པ་བཞི་བྲལ་གྱི་གདམས་ངག་དངོས། དང་པོ། ཞེན་པ་བཞི་བྲལ་གྱི་གདམས་ངག་ཇི་ལྟར་བྱུང་བའི་ལོ་རྒྱུས་ཅིག་ཞུས་པ་ཡིན་པ་ཡིན་ན། དེ་ཡང་། བླ་མ་ས་སྐྱ་པ་ཀུན་དགའ་སྙིང་པོ་དགུང་ལོ་12་བཞེས་པའི་སྐབས་སུ་ལ། ཁོང་གི་བླ་མ་བ་རི་ལོ་ཙཱ་བ། ཁོང་གི་བླ་མ་གིས་དེ་ནས་ཁྱེད་རང་མ་འོངས་པ་ཆོས་བརྒྱུད་འཛིན་དགོས་ཀྱི་ཡོད་རེད། དེ་འཛིན་པར་བྱེད་པ་ལ་ཨ་ནི་ཤེས་རབ་མེད་དུ་མི་རུང་བ་རེད། དེ་ཡིན་དུས་ཤེས་རབ་ཀྱི་ལྷ་རྗེ་བཙུན་འཇམ་པའི་དབྱངས་ཡིན་པ་ཡིན་ཙང་ཁྱེད་རང་རྗེ་བཙུན་འཇམ་པའི་དབྱངས་སྒྲུབ་དགོས་རེད་བཀའ་གནང་བ་རེད། ཇི་ལྟར་བཀའ་གནང་བ་ནང་བཞིན་གྱི་དེ་ནི་ཁོང་གིས་ག་རེ་ཟེར་དགོས་རེད། རྗེ་བཙུན་འཇམ་པའི་དབྱངས་ལ་ཨ་ནི་གསོལ་བ་རྩེ་གཅིག་ཏུ་བཏབ་ནས་སྒྲུབ་པ་རྩེ་གཅིག་ཏུ་གནང་བ་རེད། སྒྲུབ་པ་མཛད་འོང་དུས་ཙམ་ན་ཟླ་བ་6་གི་མཚམས་ནས་ཁོང་གིས་དེ་ནི་རྗེ་བཙུན་འཇམ་པའི་དབྱངས་གཙོ་འཁོར་གསུམ་ཞལ་བསྟན་ནས་རྗེ་བཙུན་འཇམ་པའི་དབྱངས་དངོས་སུ་མཇལ། དེ་ནས་ཐུན་མོང་མ་ཡིན་པའི་མན་ངག་དང་གདམས་ངག་མང་པོ་ཅིག་གསན། ཨ་ནི་སུ་དང་འགྲན་ཟླ་མེད་པའི་བློ་གྲོས་ཆེན་པོ་དེ་འདྲའི་གི་ག་རེ་ཟེར་དགོས་རེད། བློ་གྲོས་ཆེན་པོའི་ནུས་པ་ཅིག་ཐོབ་པ་རེད། དེའི་སྐབས་ལ་གཙོ་བོ་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཞེན་པ་བཞི་བྲལ་གྱི་གདམས་ངག་དེ་གསུངས་གནང་བ་རེད། ད་དེ་ཇི་ལྟར་བྱུང་ལོ་རྒྱུས་མདོར་བསྡུས་དེ་རེད། ད་གདམས་ངག་དངོས་འདི་ཞུས་པ་ཡིན་པ་ཡིན་ན། ཚེ་འདི་ལ་ཞེན་ན་ཆོས་པ་མིན། འཁོར་བ་ལ་ཞེན་ན་ངེས་འབྱུང་མིན། བདག་དོན་ལ་ཞེན་ན་བྱང་སེམས་མིན། འཛིན་པ་བྱུང་ན་ལྟ་བ་མིན་གསུངས་ཡོད། ད་ཚེ་འདི་ལ་ཞེན་ན་ཆོས་པ་མིན་ཟེར་དེ་ཡ་དེ། ཆོས་པ་ཟེར་དེ་ཡ་དེ། ཚེ་འདི་བློས་གཏོང་བྱེད་དགོས་ཀྱི་ཡོད་རེད། ཚེ་འདི་བློ་ཡིས་ཐོངས་དགོས་ཀྱི་ཡོད་རེད། ཚེ་འདི་ལ་ཞེན་པ་ཡིན་ན་དེ་ཆོས་པ་མ་རེད། འཁོར་བ་ལ་ཞེན་ན་ངེས་འབྱུང་མེད་གསུངས་དེ་ཡ་དེ། ཐར་པ་སྒྲུབ་པར་བྱེད་པ་ལ་ཁམས་གསུམ་འཁོར་བ་ལ་ཨ་ནི་ངེས་པར་འབྱུང་དགོས་ཀྱི་ཡོད་རེད། ངེས་འབྱུང་སྐྱེ་དགོས་ཀྱི་ཡོད་རེད། ཨ་ནི་ཁམས་གསུམ་འཁོར་བ་ལ་ཞེན་པ་ཡིན་ན། ཨ་ནི་ཕྱི་མ་ངན་སོང་དུ་མི་ལྟུང་བ་མཐོ་རིས་ཀྱི་ཕུན་ཚོགས་ལ་ཞེན་པ་ཡིན་ན། དེ་ངེས་འབྱུང་མ་རེད། གསུམ་པ་བདག་དོན་ལ་ཞེན་ན་བྱང་སེམས་མིན་ཟེར་ཏེ། བྱང་སེམས་ཟེར་དེ་རང་གཞན་གཉིས་ཀྱི་ནང་ནས་གཞན་དོན་གནང་མཁན། བདག་གཞན་གཉིས་ཀྱི་ནང་ནས་གཞན་དོན་གཙོ་བོ་གནང་མཁན་ཡིན་པ་ཡིན་ཙང་བདག་དོན་ལ་ཞེན་པ་ཡིན་ན་དེ་བྱང་སེམས་མ་རེད། གསུམ་པ། བཞི་པ། འཛིན་པ་བྱུང་ན་ལྟ་བ་མིན་ཟེར་ཡ་དེ་ཡ་དེ། ཨ་ནི། ལྟ་བ་ཟེར་དུས་གནས་ལུགས་རྟོགས་པའི་བློ་གཅིག་ལ་ཨ་ནི་བཤད་དགོས་རེད། དེ་ཡིན་དུས་ཙ་ནས་ཨ་ནི་གནས་ལུགས་ལ་གང་ཡང་རུང་བ་ཅིག་འཛིན་པ་ཞུགས་པ་ཡིན་ན་དེ་ལྟ་བ་མ་རེད་གསུངས་པ་རེད། ཚེ་འདི་ལ་ཞེན་པ་ལྡོག་པ་ལ་དལ་འབྱོར་རྙེད་དཀའ་བ། ཨ་ནི་འཆི་བ་མི་རྟག་པ་ལས་རྒྱུ་འབྲས་གསུམ་སྒོམ་དགོས་ཡོད་རེད། དེ་ནས་གཉིས་པ། འཁོར་བ་ལ་ཞེན་པ་ལྡོག་པར་བྱེད་པ་ལ་འཁོར་བའི་ཉེས་དམིགས་སྒོམ་དགོས་ཀྱི་ཡོད་རེད། དེ་ནས་བདག་དོན་ལ་ཞེན་པ་ལྡོག་པར་བྱེད་པ་ལ་བྱམས་སྙིང་རྗེ་བྱང་ཆུབ་སེམས་སྒོམ་དགོས་ཀྱི་ཡོད་རེད། འཛིན་པ། ད་གནས་ལུགས་ལ་འཛིན་པ་ཞུགས་པ་དེ་ལྡོག་པར་བྱེད་པ་ལ་དེ་ནས་ཞི་གནས་དང་བླང་དོར་ཨ་ནི་ལྟ་བའི་ཁྲིད་དེ་ཚོ་ཨ་ནི་སྒོམ་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་ནས་མཉམ་མེད་དྭགས་པོ་ལྷ་རྗེ་བསོད་ནམས་རིན་ཆེན་ཁོང་གིས་མཛད་པའི་དྭགས་པོ་ཐར་རྒྱན་གྱི་ནང་ལོགས་ལ་ཆོས་བྱེད་མཁན་གྱི་གང་ཟག་དེ་ལ་ཡང་མ་འདྲ་གསུམ་ཡོད་གསུངས་པ་རེད། དེ་ཡང་ག་རེ་ཟེར་ན། སྐྱེས་བུ་ཆུང་ངུ། སྐྱེས་བུ་འབྲིང་། སྐྱེས་བུ་ཆེན་པོ། སྐྱེས་བུ་ཆུང་འབྲིང་ཆེན་པོ། ད་ཆུང་འབྲིང་ཆེན་པོ་ཡོད་རེད་གསུམ། སྐྱེས་བུ་ཆུང་ངུ་ཟེར་དེ་ཚེ་ཕྱི་མའི་དོན་དུ་དགེ་བ་སྒྲུབ་མཁན་དེ་ལ་སྐྱེས་བུ་ཆུང་ངུ། སྐྱེས་བུ་འབྲིང་ཟེར་དེ་རང་ཉིད་ཐར་པ་ཐོབ་པའི་ཆེད་དུ་དགེ་བ་སྒྲུབ་མཁན་དེ་ལ་སྐྱེས་བུ་འབྲིང་། སྐྱེས་བུ་ཆེན་པོ་ཟེར་དེ་གཞན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་གོ་འཕང་ཨ་ནི་ཐོབ་ན་བསམ་པ་ཡོད་པ་དེ་ལ་སྐྱེས་བུ་ཆེན་པོ། དེ་ཡིན་དུས་ཙ་ནི་སྐྱེས་བུ་ཆོས་བྱེད་མཁན་གྱི་གང་ཟག་ལ་མ་འདྲ་བ་གསུམ་ཡོད་པ་ཡིན་པ་ཡིན་ཙང་ཨ་ནི་ཆོས་དེ་ལ་མ་འདྲ་བ་གསུམ་ཡོད་རེད། སྐྱེས་བུ་ཆུང་ངུ་དཔེར་ན་ཚེ་ཕྱི་མའི་མཐོ་རིས་ཀྱི་དོན་དུ་ལ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་བ་དང་། སྐྱེས་བུ་འབྲིང་དེ་རང་ཉིད་ཐར་པ་ཐོབ་པའི་ཆེད་དུ་ལ་ལམ་བསླབ་པ་གསུམ་ལ་ཉམས་ལེན་བྱེད་པ་དང་། སྐྱེས་བུ་ཆེན་པོ་ལྟ་བུ་ཡིན་ན་ཨ་ནི་གཞན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་དེ་ནི་ཕར་ཕྱིན་དྲུག་དང་སེམས་བསྐྱེད་ལ་སོགས་ཉམས་ལེན་བྱེད་པ་དང་། ད་བྱས་ཙང་སྐྱེས་བུ་ཆོས་བྱེད་མཁན་ལ་རྣམ་པ་གསུམ་ཡོད་ཙང་ང་རང་ཚོ་མ་མཐའ་ན་ཡང་ད་ང་ཚོ་སྐྱེས་བུ་ཆུང་ངུ་གྲལ་ལ་ཚུད་པ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙ་ནས་སྐྱེས་བུ་ཆུང་ངུ། ཚེ་འདི་ལ་ཞེན་ན་ངེས་འབྱུང་མེད་ཟེར་དེ་ཡ་དེ། ཚེ་འདི་ལ་ཞེན་ན་ཆོས་པ་མིན་ཟེར་དེ་ཡ་དེ། ཨ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་བསྟེན་དགོས་པ་རེད། ཨ་ནི་འཁོར་བ་ལ་ཞེན་ན་ངེས་འབྱུང་མེད་ཟེར་དེ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་བསྟེན་དགོས་པ་རེད། ཨ་ནི་ཕྱི་མ་གཉིས་པོ་དེ་སྐྱེས་བུ་ཆེན་པོ་དང་ཐུན་མོང་བའི་ལམ། ད་ཐེག་པ་ཆེན་པོ་དེ་ལ་ཐབས་དང་ཤེས་རབ་གཉིས་ཡོད་རེད། ད་དང་པོ་གསུམ་དེ་གིས་ཚེ་འདི་ལ་ཞེན་ན་ཆོས་པ་མིན་ཟེར་ཏེ། འཁོར་བ་ལ་ཞེན་ན་ངེས་འབྱུང་མིན། བདག་དོན་ལ་ཞེན་ན་བྱང་སེམས་མིན། དེ་གསུམ་པོ་དེ་གིས་དེ་ནི་ཐབས་ཀྱི་ཆ་བསྟན་དགོས་རེད། ཐབས་གཙོ་བོ་བསྟན་དགོས་ཡོད། འཛིན་པ་ཆུང་ན་ལྟ་བ་མིན་ཟེར་གི་དེ་གིས་ཐབས་ཤེས་གཉིས་ཀྱི་ནང་ནས་ཤེས་རབ་གཙོ་བོ་བསྟན་དགོས་ཡོད། དེ་འདྲ་ཡིན་ཙང་ཐེག་པ་ཆེན་པོ་དེ་སྐྱབས་འགྲོ་བྱས། དེ་ནི་ཞེན་པ་བཞི་དང་བྲལ་ན་དེ་ནི་ཐེག་པ་ཆེན་པོ་རེད་གསུངས། དེ་ཡང་ཚེ་འདི་ལ་ཞེན་པ་དོར་ནས་བློ་ཆོས་སུ་འགྲོ་བ་བྱེད་དགོས་རེད། ད་བློ་ཆོས་སུ་འགྲོ་ཟེར་དེ་ད་སེམས་ཀྱི་ཆོས་བྱེད་འདོད་ཡོད་པ་ལྟ་བུ། ད་ང་རང་ཚོ་བློ་ཆོས་སུ་འགྲོ་ཟེར་དེ་བསམ་པའི་ཀུན་སློང་འཁྱེར་སོ་དེ། ཨ་ནི་བསམ་པའི་ཀུན་སློང་སྒོ་ནས་ཆོས་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་མ་གཏོང་བ། ད་གང་ལྟར་བློ་ཆོས་སུ་ཆོས་བྱེད་འདོད་ཡོད་པ་དང་། ཆོས་ལམ་དུ་འགྲོ་ཟེར་དེ་ལམ་ཟེར་དེ་ཐར་པའི་ཆོས་བྱས་པ་དེ་ཐར་པའི་ཕྱོགས་སུ་འགྲོ་བ་དགོས་པ་རེད། ཚེ་ཕྱི་མའི་དོན་དུ་དགེ་བ་སྒྲུབ་པ་ཡིན་ན་ཚེ་ཕྱི་མ་ནི་འཁོར་བའི་རྒྱུ་རེད། དེ་ཡིན་དུས་ཙ་ནས་ཐར་པའི་ཆོས་ལམ་དུ་འགྲོ་ཟེར་དེ་ཐར་པའི་ལམ་དུ་འགྲོ་བ་དང་། ལམ་གྱི་འཁྲུལ་པ་དེ་ལ་གཉིས་ཡོད་རེད། ལམ་གྱི་འཁྲུལ་པ་དང་པོ་དེ་བདག་དོན་བྱེད་དགོས། རང་དོན་བྱེད་དགོས་བསམ་པ་དེ་ལམ་གྱི་འཁྲུལ་པ་དང་པོ་རེད། ཨ་ནི་ལམ་གྱི་འཁྲུལ་པ་གཉིས་པོ་དེ་ད་འཛིན་པ་ཞུགས་པ་དེ། ད་གནས་ལུགས་ལ་འཛིན་པ་ཞུགས་པ་དེ། དེ་ཡིན་དུས་ཙ་ནས་ད་དེ་འདྲའི་གི་ག་རེ་ཟེར་ཁོ་བདག་དོན་ལ་ཞེན་པ་དེ་སྤངས་ནས་ད་གང་ལྟར་ལམ་གྱི་འཁྲུལ་པ་དང་པོ་ཟེར། དེ་ནི་ཞེན་པ་བཞི་དང་བྲལ་སོང་ཟེར་ན་ལམ་གྱི་འཁྲུལ་པ་གཉིས་པ་སྤངས་ནས་འཁྲུལ་པ་ཡེ་ཤེས་སུ་འཆར་བ་ཅིག་ཡོང་དགོས་རེད། དེ་ཡང་ཨ་ནི་ཚེ་འདི་ལ་ཞེན་ན་ཆོས་པ་མིན་ཟེར་དེ་ཡ་དེ་ཚེ་འདི་ལ་ཞེན་མ་ཞེན་པའི་སྒོ་ནས་ཨ་ནི་ཆོས་སྒྲུབ་དགོས་ཀྱི་ཡོད། ད་ཚེ་འདི་ལ་མ་ཞེན་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཚེ་འདི་ལ་མ་ཞེན་ཟེར་དེ་གཙོ་བོ་ཚེ་འདི་ཟེར་དེ་འཇིག་རྟེན་ཆོས་བརྒྱད་དེ་རེད། དེ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་བཤེས་པའི་སྤྲིངས་ཡིག་ནང་ལ་གསུངས་པ་ནང་བཞིན་འཇིག་རྟེན་མཁྱེན་དང་རྙེད་དང་མི་རྙེད་དང་བདེ་དང་མི་བདེ་རྙེད་དང་མི་ལྟོས་མེད་ཅན་གྱི་འཇིག་རྟེན་ཆོས་བརྒྱད་པོ་གསུངས་པ་ལྟར་དུ། ད་ང་རང་ཚོ་གི་འཇིག་རྟེན་ཆོས་བརྒྱད་དེ་ང་རང་ཚོ་ཆོས་སྒྲུབ་པར་བྱེད་པ་ལ་གེགས་ཆེ་ཤོས་དེ་རེད། ཐོག་མར་འཇིག་རྟེན་ཆོས་བྱེད་ཉན་མ་འགྲོ། བར་དུ་ཆོས་བྱས་པ་ཡིན་ན་ཡང་དེ་ནི་ཆོས་ལམ་དུ་མ་འགྲོ་བ། ཟ་མ་ཡག་པོ་ལ་དུག་འདྲེས་པ་ལྟར་དུ། མདོར་ན་ང་རང་ཚོ་གི་འཇིག་རྟེན་ཆོས་བརྒྱད་ཟེར་དེ་དུས་རྒྱུན་དེ་ང་རང་ཚོ་འཇིག་རྟེན་པ་རྣམས་ཀྱིས་རྩོད་གླེང་བྱེད་ས་གི་གཞི་དེ་ལ་འཇིག་རྟེན་ཆོས་བརྒྱད་ཟེར་བ་རེད། ང་རང་ཚོ་ཨ་ནི་བསྟོད་ན་དགའ་བ། སྨད་ན་མི་དགའ་བ། ད་བདེ་ན་དགའ་བ། མི་བདེ་ན་མི་དགའ་བ། རྙེད་ན་དགའ་བ། མེད་ན་མི་དགའ་བ། བྱས་ཙང་དེ་ཚོ་ཆ་ཚང་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་འདྲེས་ཚར་དུས་གང་ལྟར་ཉོན་མོངས་པའི་དབང་དུ་འདྲེས་ཚར་རེད། ག་རེ་ཟེར་ཡོང་དུས་ང་ཚོ་ཨ་ནི་དགའ་བའི་མཆོག་བསྟོད་ན་དགའ་བ། རྙེད་ན་དགའ་བ། བདེ་ན་དགའ་བ། དགའ་བའི་མཆོག་དེ་ཚོ་འདོད་ཆགས་ཀྱི་ཕྱོགས་སུ་གྱུར་པ་རེད། ཨ་ནི་མི་རྙེད་ན་མི་དགའ་བ། ཨ་ནི་ཚིག་ངན་ལབ་ན་མི་དགའ་བ། མདོར་ན་མི་བདེ་ན་མི་དགའ་བ་དེ་ཚོ་ཐམས་ཅད་ཞེ་སྡང་གི་དབང་དུ་གྱུར་པ་རེད། མ་དགའ་བ་བྱེད་པ་དེ་ག་རེ་ཟེར་ཞེ་སྡང་གི་དབང་དུ་གྱུར་པ་རེད། མདོར་ན་ང་རང་ཚོས་བྱ་བ་གང་བྱས་པ་ཡིན་པ་ཡིན་ན་ཡང་དེ་ང་རང་ཚོ་གི་འདོད་ཆགས་དང་ཞེ་སྡང་གཏི་མུག་གིས་ཀུན་ནས་བསླངས་པའི་དེའི་དབང་དུ་འགྲོ་སོང་བ་ཡིན་ན་དེ་ཆོས་ཡང་དག་པ་མ་རེད། དེ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་གའི་ལས་ནི་མི་དགེ་བ་ཇི་ལྟར་གསུངས་པ་ལྟར་དུ། དེ་ནི་ང་རང་ཚོ་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་བྱས་ནས་བྱ་བ་གང་འདྲ་ཞིག་བསྒྲུབས་པ་ཡིན་ན་ཡང་ཆོས་ཨ་ནི་ག་རེ་ཟེར་དགོས་རེད། ཕྱིན་ཅི་ལོག་མདོར་ན་ག་རེ་ཟེར་དགོས་རེད། ཉོན་མོངས་པའི་ད་མི་དགེ་བའི་ཕྱོགས་སུ་འགྲོ་གི་རེད། དེ་ཡིན་མ་ཡིན་དུས་ཙ་ནས་ང་རང་ཚོ་གི་དུས་དང་རྣམ་པ་ཀུན་ཏུ་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་མ་འགྲོ་བའི་ཐོག་ནས་ཐོག་མར་དེ་ནི་ཅིག་བྱ་བ་ཆེ་ཆུང་གང་འདྲ་ཞིག་བསྒྲུབས་པ་ཡང་ཨ་ནི་ཅིག་གི་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་འགྲོ་གི་འདུག་མི་འདུག་ཅིག་བཤད་ནས་མདོར་ན་འཇིག་རྟེན་རྒྱུ་ཆོས་བརྒྱད་ཀྱི་དབང་དུ་མ་འགྲོ་བ་བྱེད་ཡ་དེ་དཔེ་གནད་འགག་ཆེན་པོ་རེད། ཨོ་ད་རིང་དེ་ཙམ་ཡིན། རྣམ་པ་ཚོ་ལ་དེ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་ཀྱི་རིན་པོ་ཆེ། མ་སྐྱེས་པ་རྣམས་ཀྱི། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག།